ཡིན་ན། བའི་ཆེན་པོ་འདི། ང་ཡིན་ད། འདི། ག་རེ་འདུག་ཉི་མ་ཤེས་ང་ཁ་ལག་ཞིམ་པོ་རག་ཡ་མ་རག་ག་རེ་འདུག་ཚོར་བ། ད་དེ་མོ་བའི་ཆེ་འདུག་ཨ་མ་བསོད་ནམས་ག་རེ་ང་ཡིན། ཁོ་རང་ལ་ཀོམ་པ་ནི་རག་སོང་ཡ། འདི། འདི་ཨོ་རི་ཇི་ནལ་རེད་རག་སོང་ཡ། མཉམ་དུ་ཁེངས་ར། སྙིང་རྗེ་ད། དགོས། ད་ཡི་ཆེ་ད་ནི། ཁོ་ཉོ་མ་སོང་ཡ། འདི་ཁྱོད་བདམས་ལ་རྡོ་རྗེ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཀྲི་པི་ཏི་ཅེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། ང་ཨ་ཅག་དང་ནི་ཨ་ཅག་སྤུ་གུ་ཡ་གུང་སེང་ཚང་རོགས་ཡོད་རེད། ནི་ཁོང་ཚོ་སློབ་གྲྭ་ཕར་འགྲོ་རོགས་བྱེད་ཡོད་ར། དེ་བཞིན་ནས་ནི་ང་ཚོ་དེ་རིང་པ་ལམ་པུ་ལ་འགྲོ་ཡ་ཡིན། ནི་ག་རེ་ལབ་ན་ཁོང་ཚོ་ལ་KFC་ཟ་ཡ་དང་ནི་མུ་བི་ཅིག་ལྟ་ག་ཁྲིད་ཡ་ར། ག་ཅི་ལབ་ན་སྤུ་གུ་དེ་ཚོ་ནང་ལ་ཉི་མ་ལྔ་དྲུག་བསྡད་དེ་ར། དེ་བཞིན་བུ་ཚོ་སྡུག་པོ་འགྲོ་ཆགས་ར། ནི་འདི་ག་ལ་གུང་སེང་འགྲོ་རོགས་བྱེད་ཡོད་ར། དེ་བཞིན་ནི་ང་ཚོ་ཁོང་ཚོ་ཡ་KFC་ཟ་ག་ཁྲིད་ནི་མུ་བི་ལྟ། ཨ་ནི་ཁོང་ཚོ་ལ་དུག་ལོག་དེ་ཉོ་ཡ་ར། ང་ཚོ་ཨ་ནི་ཚེ་རིང་དང་ང་ཚོ་གཉིས་ཁྲིད་འགྲོ་ཡ་ར། རེད་རེད་རེད་རེད། ཨ་ནི་སྤུ་གུ་དེ་ཚོ་ད་རྒྱབ་ལོགས་བསྡད་བསྡད་ཤག་དེ། ངག་དབང་དགའ་ཚོར། ཀརྨ་བསོད་ནམས། ཨ་ཅག་པད་མ། ད་ང་ཚོ་འགྲོ་ཡ་རེད་ཡ་ད་ལྟ། ཨ་ནི་རྡོ་རྗེ་གཅིག་ལ་ད། ཨོ། ངག་དབང་དགའ་ཚོར་ལགས། ཨ་ནི་དེ་རིང་KFC་ཟ་ག་འགྲོ་ཡ་ར་དགའ་བོ་དེ། དངོས་གནས། ཨོ་ཁེ། ཨ་ནི་ཨ་མ་མོ་ར་དགའ་དེ་ཞིག་དེ། ཀརྨ་བསོད་ནམས་གཅིག་ལ་ད། ལགས་སོ། ཁོ་ཡ་སྐད་ཆ་ཞེ་དྲག་ཤེས་ཀྱི་མ་རེད་སྙིང་རྗེ། ཨ་ནི་ཁྱོད་གཅིག་ལ་ད། ངས་ད་ཁོ་ཚོ་སྤུ་གུ། པད་མ་སྐད་ཆ་སྤུ་གུ་དེ་ཚོ་ད་གུང་སེང་ཚོགས་འགྲོ་ཡོད་རེད། ཨ་ནི་པད་མ་མོ་རང་པས་ད་ཕར་ལས་ཀ་འགོ་བཙུགས་འགྲོ་ཡོད་ར། རེད་རེད་རེད། ཉི་མ་12་ཙམ་ཡོད་ས་མི་འདུག་ལགས། ཨ་ནི་དེ་བྱས་ནས་དེ་རིང་ང་ཚོ་ཆ་ལ་མི་དགོས་ལ་ཁ་ལག་ཅིག་ཟ་ཞོར་ད། ཨ་ནི་འདི་ཁོ་ཚོ་ལ་དུག་ལོག་འདྲ་ཉོ་དགོས་དྲན་སོང་ད། རེད་རེད་རེད། དུག་ལོག་མ་ཉོ་ད་དེ་འདྲ་ཡང་ལོ་གཅིག་ཟེར་ད་ལབ་དགོས་མ་རེད། དེ་ག་རེད་རེད་རེད། ཐུག་གི་མ་རེད། མཚམས་མཚམས་ཅིག་སེ་ག་སེ་འདྲ་འདྲ་བོ་ཡིན་ན་རེད་མ་གཞི་ཡང་འོ་འདྲ་ཐུག་གི་མ་ར། རེད་རེད་རེད། དུས་ཚོད་སྐྱེལ་རག་མི་འདུག་དུས་ཚོད་སྐྱེལ་རག་གི་མ་རེད། དེ་ནི་ཁོ་ཚོ་ད་དེ་ལ་ཉི་མ་ཨོ་བསྡད་རེད། དེ་བསྡད་ཚེ་དེ་ལ་སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་སོང་ར་ངོ་ནས། ང་ཚོ་ཚང་མ་རུག་རུག་ཅིག་བསྡད་ཁ་ལག་ཆ་ལ་ཟ་དེ་སྐྱིད་པོ་དེ་རེད། ནི་ད་ལ་སི་ར་བོ་ར་ནི། རེད་རེད་རེད། དེ་ཡིན་དུས་སྐབས་སུ་ནི་དེ་རིང་ང་ཚོ་མི་ཁ་ལག་ཟ། ནི་ཁྱེད་ཀྱི་ལ་དུག་ལོག་འདྲ་བོ་ཉོ་ནི་ང་གི་སྐྱིད་པོ་འགྲོ་ག་ར་པ་ལ་མོ་ལ། རེད་རེད་རེད། དེ་བྱེད་ཡ་འགྲོ་ཡ་ཡིན་ད་དེ་རིང་། ཨ་ནི་ག་རེ། ཁ་སང་ང་ཚོ་འདི་ཁ་ཟས་བཟོ་དེ་ར་འདི་བྱས་ནས་ནི་ཐེངས་མང་པོ་བྱས་ར་ནི་མཉམ་དུ་ཞོར་ལ་ནི་རི་ཕི་རེ་ཤི་འགྲོ་ཆགས་ར། འདི་བྱས་ནས་འཆམ་ག་འགྲོ་ཡ་རེད་ད་ང་ཚོ་ཡ། རེད་རེད་རེད། ཨོ་ཁེ། ནི་ང་ཚོ་ད་པ་ལམ་པུ་ལ་འགྲོ་ཡ་ར། ནི་ཁྱེད་རྣམ་པ་ཚོ་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད། ཚེ་རིང་། ཨོ་ཁེ། ད་ང་ཚོ་པ་ལམ་པུ་ལ་སླེབས་སོང་ར། ང་ཚོ་ད་ལྟ་ཉུང་ཁ་ལག་ཟ་འགྲོ་ཡ་ཡིན་ལ་ཡ། དེ་རྗེས་ལ་ང་ཚོ་མུ་བི་ལྟ་ག་འགྲོ་ཡ་ཡིན། ཨ་ནི་ང་ཚོ་ཏིས་ཤོ་པིང་བྱས་ར་ཚེ་རིང་ལགས། རེད་རེད་རེད། ཨ་ནི་སྟོན་གི་སྟོན་གི་བྱེད་དགོས་ད་ང་ཚོ་ཡར་འགྲོ་ཡ། དེ། ཁོང་ཚོ་དེ་དེ། ཁ་ལགས། མོ་ར་རྒྱབ་བཏང་ལ་ཟེར། ཨ་ལས་ངས་བཏང་ཤོག་ལི་མི་ཊེཌ། ཚེ་རིང་བཏང་ད། ཚེ་རིང་བེག་ཏིས་བྱེད་དུ་ལོ། ཨོ་ཁེ། ནོ་ར་བཏང་ལོ་རྡོ་རྗེ་ལགས། ཏིས་བེག་བྱེད། ག་ཅི་ལབ་པ་དེ་གཉིས་ཡང་མོ་ཊ་ཁྱེར་རེད་བསམ་གྱི་ཡོད་རེད་ཡ། འདི་མ་ལེགས་ར་པད་མ་ལགས། མོ་ཊ་དེ་ལ་ཁྱེར་རེད་བསམ་གྱི་ཡོད་རེད་ཡ། འདི་ཕྱིན་ནས། བེག་བྱེད། འགྲོ་འགྲོ་འགྲོ། བས་བས་བས། ཨ་རིགས། ཨ་ནི་ཁོ་རང་ཌ་རའི་ཝར་རེད་ལ་ཡང་དེ་རིང་དེ། ང་ཚོའི་ཅིག་ཌ་རའི་ཝར་ཚེ་རིང་ལགས། མོ་ཊ་ཌ་རའི་ཝར། མོ་ཊ་ཧྥ་ར་རི། ཧྥ་ར་རི། མོ་ཊ་ཧྥ་ར་རི་བཏང་ཡ་ཡོད་རེད་ཁོ་རང་ལ་ཡ། ཧྥ་ར་རི་ནང་ནས་མར་དེད་ཡིན་ད། BMW། BMW་འདྲ་བོ་རེད་ད་ཡང་། མོ་ཊ་ཡང་བཏང་ཉིན་རྫིག་པོ་ཅིག་ཡོད་ད་མི་ར། འགྲོ། ད་ང་ཚོ་ཡར་འགྲོ་ཡ་རེད་ཡ། ཡར་འགྲོ་ར། རེད། ཡ་མོ་ཊ་འདི་མི་ཉག་ད། ད་ང་ཚོ་KFC་ཟ་འགྲོ་ཡ་རེད་ར་པད་མ་ལགས། KFC་ཟ་འགྲོ་ཡ་ར། ཨོ་ཁེ། དེ་པར་ཀིང་ག་ཚོད་ནང་མ་སོང་། कितना है भैया? दादा। भैया, कितने हैं? अभी 1 घंटा, 1-2 घंटा लगेगा। तो 2 घंटा लगेगा। हाँ, 2 घंटा लगेगा। དེ་ང་ཚོ་རྡོ་རྗེ་སྐུ་རྡོ་རྗེ། ཨ་ནི་དོ། 30 रुपये और लगते हैं। 30 रुपये लगते हैं। ཨོ་ཁེ། དེ་ཚུར་ཤོག་ཁྱེར་ད་ག་རེ། 2 घंटा, ठीक है। ནང་ག་སོ། KFC་དགོས་ཡོད། ནི། མུ་བི་ལྟ་དགོས་ཡོད། ག་རེ་KFC་དགོས། हाँ जी। ཨ་ལས་KFC་ད། མོ་རང་ཌི་རེ་སི་དེ་མོ་རང་དུག་ལོག་སྙིང་རྗེ། དེ་རིང་ཤོ་པིང་བྱས་ར། ལཱསི་ཊི་ནམ་བར་དེ་གཅིག་ལ་དེ། ག་རེ་ཉོས། ལཱསི་ཊི་ནམ་བར་ག་རེ་གཅིག་ལྟ་དང་ཨ། ཨ་ལས་རྡོ་རྗེ་ཌི་རེ་སི། 3672། ཨ་ད་དེ་ལ་པར་ཀིང་མ་བྱས་ན་ཡ་པར་ཀིང་བྱེད་ས་ཁོ་ར་མི་འདུག་ཡ། ठीक है, ठीक है। པར་ཀིང་བྱེད་ས་ཁོ་ར་མི་འདུག་དེ་ལ་ར། 30 रुपये कर दो। མོ་རང་ག་དེ་ཤ་ཀེ་ཨེཕ་སི་ཟ་གོ་ལ་ནི། འཛམ་བུ་དེ་ལ་ནང་ལ་སོང་། ཧའི་ཊི་ཡག་པོ་རེད་ད་དེ། लेट हो जाएगा तो ले। ཧའི་རིང་པོ་ཚུགས། དེ་ལ་ག་རི་པར་ཀ་བྱེད་ས་ཆེན་པོ་ཅིག་འདུག भी सकते हैं क्या? कोई बात नहीं, शाम को आना, कोई चक्कर नहीं है। ठीक है। नहीं, ये गुम हो जाएगा तो फिर नहीं होगा ना। ཨོ་ཁེ་ནི་ང་ཚོ་ཏིང་ཏིང་བྱེད་དགོས་ར། ཏིང་ཏིང་བྱེད་དགོས། ད་ཀེ་ཨེཕ་སི་ཟ་འདོད་རེད་བུ་ཚོ་དང་ང་ཚོ་ཡིན་པ་ཡ། ཏིང་ཏིང་བྱེད་དགོས། ཨོ་ཁེ་ད་ང་ཚོ་ཀེ་ཨེཕ་སི་ཟ་ས་སླེབས་བསྡད་ར། ཨ་ནི་དེ་ལ་པ་ལམ་པོ་ལ་ཀེ་ཨེཕ་སི་ཟ་ས་དེ་ལ་ཡོད་རེད། འདི། ཕ་ལ་དོ། ཀེ་ཨེཕ་སི་ལ་ཁྲིད་ད། འོ་ལ་དུག་ལོག་འགྲོ་ཉལ་ས་དང་དེ་འདྲ་ཡོད་རེད། བི་ཤལ་དེ་ཚོ་ཕ་ཡོད་ད་ང་ཚོ། བི་ཤལ་ལ་འགྲོ་ར་དེ་སི་ལ། འདི་ལ་ཡོད་རེད་པ་ལམ་པོ་ལ་ཀེ་ཨེཕ་སི་ཟ་ས། ཨ་ནི་ནང་ལོགས་ལ་ཡ་རྒྱ་ཞེ་བཏང་འདུག་ལ་ཡིན་པ། རྒྱ་ཞེ་བཏང་འདུག་ཡང་ཀོ་པི་རའིཊ་ལེན་ན་པས་སོ། ཨོ་ནང་ལོགས་ལ་རྒྱ་ཞེ་འགྲོ་བཏང་འདུག་ལ་ཟ་ན་ཀོ་པི་རའིཊ་ལི་ར། ཨ་ནི་པ་ལམ་པོ་ལ་དེ་ལ་ཡོད་རེད་དེ་ཀེ་ཨེཕ་སི་ཟ་ས། ཀེ་ཨེཕ་སི་ཟ་ས་དེ། དེ་ལ་ཡོད་རེད། ཨོ་ཁེ་ད་ལས་སི་ཡ་ཁོ་རང་། ཕའི་ནལ་ལི། དེ་རིང་ཁོང་ཚོ་སྐྱིད་པོ་བཏང་ཡ་རེད་ཡ། རེད་རེད་རེད། ཨ་ནི་ཁོ་རང་ཚོ་ད་ཕར་འགྲོ་རོགས་ཡོད་རེད་དེ་ཕྱིན་ནས་ནི་ཨ་ཅག་པད་མ་ལགས། ཁ་སང་ང་ཚོ་དཀའ་ལས་རྒྱག་ཡིན་པ། ད་དེ་རིང་སྐྱིད་པོ་བཏང་དགོས་ར། ང་ཚོ་ཀབ་ནུ་ཌལ་ཟ་བསྡད་ཡིན་པ་ཁ་སང་། ཡོད་མ་རེད། ཀབ་ནུ་ཌལ་ཟ་ཞོགས་པ་བྷྲེག་ཕ་སི་ཡོད་མ་རེད་ར། མ་རེད་མ་རེད། ནི་ཉིན་གུང་ཀབ་ནུ་ཌལ་ཟ་ནི་ད་དེ་རིང་ཁོ་རང་སྐྱིད་པོ་བཏང་བསྡད་རེད་དེ། ཁོ་རང་འགོ་བཙུགས་ཚར་སོང་། བྱ་འདྲེ་ཁོ་རེད། དེ་རྡོ་རྗེ་ཁྱེར་ནས་དེ་རྡོ་རྗེ་ལགས་ཀྱིས། ཨ་ནི་ང་ཚོ་བར་གར་གཅིག་གཅིག་ང་ཡི་ར་མི་རེད། ཡ་འདི་པད་མ་ལ་ཡོད་རང་མོ། ནང་གི་ཨ་མ་ལ་གཅིག་སྤྲད། ཡ། ཨ་ནི་འདི་ནང་ཆེ་ཤོས་ཚེ་རིང་ལ། ཁྱོད་རང་བྱས་ཚེ་རིང་ཁྱོད་རང་ང་རེད། ཨ་ལས་ང་རེད། ཨ་ནི་འདི་ཀརྨ་བསོད་ནམས། ཀརྨ་བསོད་ནམས་ཡོད་མ་རེད་བར་གར། ཀརྨ་བསོད་ནམས་ལ་འབྲས་ལེགས་རེད་འབྲས། འབྲས་པོབ་ཀོརན་ལ་གཅིག་ཡོད་རེད། ཁ་སང་ཉི་མ་ང་ཟ་ས། ཨ་ལས། འདི་མ་རེད། འདི་མ་རེད། འདི་འདི་ར། འབྲས་མ་རེད། འདི་མ་རེད་ང་ཀརྨ་བསོད་ནམས། ཁྱོད་ལ་གཞན་པ་ང་ཡོད་འབྲས་ང་ཡོད། ཨ་ལས། འདི་རང་རེད། འདི་ཟ། འདི་ཟ། འདི་ཁོ་རང་རེད་ཟ། ཨ་ནི་འདི་གཅིག་ང་ཡིན་པ་གཞན་པ་ག་རེ། འདི་མ་རེད། ད་འདི་གཅིག་ང་ཡིན་པ། གཞན་པ་གཅིག་ང་ཡོད་རེད། གཞན་པ་འདི་རུ་འདི་ག་རེ་ལེག་པིས་ཡ། ཆེ་བ། ལེག་པིས་ཆེ་བ་འདི་དང་འདི་རུ། ལན་ནོར་ལན། ཅིག་རྒྱུ་ད། ཁོ་ཚོ་གཉིས་ཡང་ཀམ་པི་ཊི་བྱ་ཤག་ང་དེ་ཀྱི་མ་ལ་བཙུགས་ཞུ་ཕར་ཐོན་ས་མི་འདུག་ཡ། ཁྱོད་ག་ཡོད་ཁྱོད་ཅི། ང་དེ། བར་གར། ཡེ། འདི་ང་ཅི་རོ། དེ་རིང་ཟ་ཤག་ར་ད་བར་གར་ཅིག་ཅི་ཀན་བར་གར། ཁ་པེ་ད་ཚེ་རིང་། ལག་པ་ཆི་ཐུང་། འདི་ག་འདྲ་པེ་གོ། ཅིས་བར་གར། ཨ་ནི་ཨེ་འདྲ་རེད་དོ་ཡ། ད་འདི་ལ་ཐེངས་དང་པོ་ལེན་ད་པ་ལམ་བུ་ལ་ཡ། ཁ་སང་རྡ་རམ་ས་ལ་ང་ཚོ་ཚར་གཅིག་ས་ཡིན་ཨ་ཅག་པད་མ་དང་ང་ཚོ་ཡ། ཁོ་རང་ཚོ་བུ་མཉམ་དུ་ཡ། ཚར་མི་འདུག་ལ་ས་ལེ་རོ། ར་འོ། ཨོ་ཁེ། ད་ང་ཚོ་དེ། དེ། པ་དེབ་དང་དེ། བར་གར། དེ་བར་གར། བར་གར། ཡ། འདི་པའིབ་རེ་རེ་རེ། པའིབ། སྐར་མ་ཏིན་དུ་ཅི་ལ་པའིབ། འདི་ང་ལ། ཡ་ང་ཚོ་མཆོད་པ་ཕུལ་རོགས་གནང་། འདི་ང་ཚོ་ཚང་མ་ཟ་ཡ་རེད་ད་སྐོ། ཡ་མཆོད་པ་ཕུལ་ང་ཚོ་ལ། རིན་པོ་ཆེ་མཆོད་པ་བླ་མེད། དམ་ཆོས་རིན་པོ་ཆེ་འདྲེན་པ་བླ་མེད། དགེ་འདུན་རིན་པོ་ཆེ་སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཞི་ལ་སྙན་པོ་གནང་གོ། ཨོ་ཁེ་ད་ཟ་ཡ་ད་དེ། ད་ཞིམ་པོ་ཅིག་ཟ་རོགས་བྱེད་ཅིག་ཀེ་ཨེཕ་སི་ཚར་དང་པོ་ཟ་ཡི་ཡོད་ར། ཚར་དང་པོ་མ་རེད་ཡ། ཀེ་ཨེཕ་སི་ཡ་ག་རེ། ཚར་གཉིས་པ་ཆགས་ས་དེ། ཁ་སང་ང་ཚོ་གཅིག་ཟ་ཡ་རང་ཡིན། ཨོ་ཁེ་ད་ཟ། ཡ་བའི་ཅིག་བྱེད་ད་ཞིམ་པོ་དེ། བའི་ཅིག་ཡིན་ད་དེ་འདུག་ཅི་ལ། ཡིན་ད། བའི་ཆེན་པོ་དེ། ག་འདྲ་འདུག་བྲོ་བ་ག་འདྲ་འདུག་ད་ནེག་སི་ཊི་ད་ང་ཡིན་ད། འདི། ག་འདྲ་འདུག་ཉི་མ་བཞི་ལྔ་ཁ་ལག་ཞིམ་པོ་ཟ་ཡ་མ་ར་ག་འདྲ་འདུག་ཚོར་བ། ད་ང་ཚོ་བ་རེད། རྩེད་མོ་རྩེ་ད་མོ་རང་འདོད་པ་བྱེད་ར་ཉིན་རྗེ། ལེ་ལེ་ཅིན་ཟ་ལོ། ཁོ་ན་ཡང་། ཟ་ཡི་རེད་ལ་ཡི་ཀོ་ཡི་དེ། པའིབ་འདུག་ད་འདུག་ཅི་ལ། པའིབ་དེ་འདུག་དགོས་ང་ཚོ། གཅིག་འདུག་ཁྱོད་གོ་ཅི། ཁོ་མོ་ལ་སྤྲད་ཤོག་ད་དེ་མོ་བའི་ཆེད་དུ། ཨ་མ་བསོད་ནམས་ག་རེ་ང་ཡིན། ཟ་ཟ་ལོ། ཨོ་ཁེ་ད་ང་ཚོ་ཟ་དེ་ད་ད། ཟ་དང་ཟ་བཞིན་པ་ཡིན། འདི་ཟ་ཚར་ཨ་ནི་ང་ཚོ་ག་བར་ཡོད་ལབ་ན། མོལ་ལ་ཅིག་དུག་ལོག་འགྲོ་ལྟ་འགྲོ་ཡིན་སྤུ་གུ་དེ་ཚོ་ཡ། རྡོ་རྗེ། KFC ཆ་ལ་ར། པེབ་སི་དེ་ཞིམ་པོ་ཞིག་འདུག་ག་རེ། ཡོད་ར། རྒྱགས་པ་ཆགས་ཡ་རེད། རྒྱགས་པ་རྒྱགས་པ་ཆགས་ཡ་རེད་ད། འདི་ཁོ་རང་ཆ་ལ་ཡང་འདི་འགྲིག་གོ་ས་ར། ཞིམ་པོ་ཡོད་ར། ཕི་ད་འདི་འདི་ཆེ་མི་འདུག་པེབ་སི། པེབ་སི་ཆེ་བ་ལྔ་ཡིན་ཁ་ལོ། ཆེ་བ་ལྔ་ཡིན། པེབ་སི་ཆེ་བ་ལྔ་ར། དེ་ང་ཚོ་ཟ་དེ་ཅི་ཀིན་ག་རེ་འདུག་བྲོ། ཡག་པོ་དེ། ཡ་ཡ། ཞིམ་པོ་འདུག་ར། ད་འདི་དེ་རིང་ལངས་ཟེར་ད་KFC ཡོད་མ་རེད་ད། ད་ལོ་གཅིག་ལ་ཨ་མ་གིས་སྤྲད་ཡོད་ན་ཧ་གོ་མ་སོང་ར། ད་ཨ་ཞང་གཉིས་ཀྱིས་ཡོང་དུས་ཁྱོད་ཚོ་ལ་ད་ལགས་ཁ་ལག་རེད་ད་དེ་རིང་ར། སར་པ་རའི་སི། ཁ་ལག་གི་སར་པ་རའི་སི། ཁ་ལག་གི་སར་པ་རའི་སི། ཁ་ལག་ལགས་རེད་ད། འདི་ལོ་འདི་རྗེས་མ་ཡང་གུང་སེང་སླེབས་ར་ཡང་ཁྲིད་དགོས་ལ། ཨོ་ཁེ། རྗེས་མ་ཨ་མ་གིས་ཡང་གུང་སེ་ཀེན་ཌ་སེ་ཊར་ཌེ་འགྲོ་ད་འདི་དེ་ན་ཁྲིད་སྲིད་ར། མོ་རང་བི་ཟི་རེད་ཡ། ཁྲིད་ད་ཁྲིད་ཐུབ་ཀྱི་མ་རེད་བསམ་གྱི་འདུག་ངས་ཡ། ང་ད་ལས་ཀ་བི་ཟི་རེད་ར། ཨོ་འདི་བྱས་ན། ཨོ་ཁེ། ཨ་ནི་ཞིམ་པོ་བྱས་ནས་ཟ་རོགས་བྱེད་ཚང་མ་ཡ། སྟོན་གྱི་སྟོན་གྱི་བྱེད་གོ། ང་ཟ་ཡ་མ་རེད། ང་གྲང་མོ་ཆགས་འགྲོ་སོང་། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་ང་ཚོ་KFC ཟ་ས་ཡོད་ར། ཨ་ནི་ཡ་ཞིམ་པོ་བྱུང་སོང་ར། ཨ་ནི་ཁོ་རང་དེ་དེ་རིང་སི་མཱར་བོའི་ཆགས་སོང་ཡ་ཁོ་རང་། བཀྲ་ཤིས་བདེ་ལེགས། ཨ་ནི་ག་རེ་བྱུང་སོང་ཁ་ལག་ཁ་ལག་ཡ་ཞིམ་པོ་བྱུང་སོང་། དེ་ལ་ང་ལ་KFC ཟ་ག་དེ་ལ་ཐེངས་དང་པོ་ལེ། གཞན་པ་ཚོ་ལ་རྡ་རམ་ས་ལ་རྡ་ཤོད་ནས་ན་ནིང་ཅིག་ཟ་ཡིན། ཨ་ལེ་ཨ་ལེ། དེ་རེད་མ་གཞི་ང་KFC ཟ་མ་མྱོང་ངོ་ནས། ཅི་ན་འདི་འདྲའི་ཞེ་དྲག་ཟ་ཡ་མ་ཇང་ཕུཌ་ར། ང་འདི་ནང་KFC ཟ་ཡ་དང་པི་ཛ་ཟ་ཡ་དང་ཞེ་དྲག་དེ་ཚོ་ལ་ཞེ་དྲག་དགའ་བོ་མེད་ར། རེད་རེད་རེད། དེ་དེ་རིང་ད་ཁོང་ཚོ་ཆ་ལ་སླེབས་ཡིན་པ། ཡིན་པ་ར། སྤུ་གུ་ཚོ་དགའ་བོ་བྱེད་ད། ཁོང་ཚོ་དཔེ་དགའ་བོ་བྱེད་ཀྱི་འདུག་ནི་དེ་རིང་རྡོ་རྗེ་ཕུན་ཚོགས་རྡོ་རྗེ་དང་ངེད་གཉིས་ཀྱིས་ནི་ཁོང་ཚོ་KFC ཟ་ག་ཅིག་ཁྲིད་ནི་འདི་ཚོང་ཁང་ཅ་ལག་གོང་ཆུང་ཆུང་འདྲ་བཙོང་ས་ཅིག་ཨ། བི་ཤལ་ལ་མ་རེད། བི་ཤལ་བི་ཤལ། ཨོ་བི་ཤལ་ལ་གོང་ཆུང་ཆུང་འདྲ་རག་གི་རག་ཡང་། རེད་རེད་རེད། ཁོ་རང་ཚོ་ནང་འགྲོ་ཐབས་དེ་ཚོ་སྲིད་ཇུས་ནི་ཅིག་ཁ་ལག་ཅིག་གཏོང་བྱས་ཡིན། རེད་རེད་རེད་རེད། འདི། ད་དེ་དེ་དེ། ཨ་མ་དང་བུ་གཉིས། ཨ་རེ་བྱུང་དེ་རིང་ཁ་ལག་ཨོ་སྟེ། ཡག་པོ་བྱུང་། ཞིམ་པོ་བྱུང་སེ། གྲོད་ཁོག་རྒྱགས་སེ། གྲོད་ཁོག་རྒྱགས་སོང་། ཡ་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 འགྲིག་ས་རེད། དེ་ཨ་མ་དགའ་དེ། ག་རེ་བྱུང་སོང་ཨ་མ་ལགས། ཞིམ་པོ་བྱུང་སོང་། ཨ་ནི། ཨ་ནི་དཔེ་ཞིམ་པོ་འདུག་དེ་རིང་ ཚར་གཉིས་པ་རེད་ད། ཚར་གཉིས་པ་ཚར་གཉིས་པ། ད་ཡོད་མ་ད་ལོ་གཅིག་ལ་ཡོད་མ་ད། ངའི་སྤུན་ཀྱག་ཆུང་བ་གཅིག་ཁྲིད་སོང་། ད་ཁོ་ཚོ་གཉིས་ཀ་མཉམ་དུ་གཅིག་ཁྲིད་སོང་། དཔེ་སྐྱིད་པོ་བྱུང་སོང་། ད་ཡོད་མ་ད་ལོ་གཅིག་ལ། ད་ཡོད་མ་རེད། མེད་ན་མེད། བཙུན་མོ་ཚོ་ཡོད་མ་རེད་དོ། རྗེས་མ་ཐུག་སོང་ན་ཡང་ང་ཚོ་ཟ་བ་ར། ང་ད་ཡང་ཨེ་འདྲ་འགྲོ་ང་བས་ཨེ་འདྲ་འགྲོ་ཞེ་དྲག་ཟ་དགའ་བོ་མེད། ཁོ་ཚོ་བོ་ད། སྤུ་གུ་དེ་ཚོ་དགའ་དྲགས་ཡ་འདུག་ར་ཡ། ཨོ་རེད་རེད། ང་ར་ང་ག་རེ་དགའ་བོ་ཡོད་ལབ་ན། མོག་མོག་དང་བོད་པ་གི་ཁ་ལག་དགའ་བོ་ཡོད་ར། རེད་རེད་རེད་རེད། མ་གཏོགས་ང་འདི་རྒྱ་པི་ཛ་འདྲ་བོ་དང་སྐད་འདི་ཅི་ཀེན་འདི་ཚོ་སྐྲ་བཅོས་ཞེ་དྲག་ཟ་ཡོད་མ་དགའ་བོ་ཞེ་དྲག་མེད། རེད་རེད་རེད། འོ་འདི་དེ་རིང་ཡང་སྤུ་གུ་དེ་ཚོ་ཡོད་ར། ད་ང་ཚོ་ཐ་མ་ར་བ་དེ་གི་ནི་ཟ་ལེ་ཡིན་པ། ནི་ཚུར་སྙིང་རྗེ་ལ་ཐུགས་རྗེ་ཆེ་གནང་། ག་ཐུགས་རྗེ་ཆེ་ལབ་རེད། འདི་ང་ཚོ་ལས་ཀ་ར་ལས་འགན་ར། དེ་རེད་ར། ཐུགས་རྗེ་ཆེ་འགྲོ་ཁ་ལ་བ། སྤུ་གུ་དེ་ཚོ་གཅིག་ཏུ་མ་འདྲ་བ་དགའ་སྣང་ཞིག་བྱེད་ཀྱི་འདུག་འགྲོ་བ་དེ། KFC ཟ་ག་འགྲོ་ལབ་ས་དེ་ག་ཚོ་ཁོ་ཚོ་ཞོགས་ཀས་ནམ་རྒྱུན་ནས་ཞོགས་ཀས་སྔ་པོ་ལངས་གི་མ་རེད་ད། KFC ཟ་ག་འགྲོ་ལབ་ཡིན་ད་དེ་རིང་། ཨ་ལ་ཤི། ང་ག་ཚོ་ལམ་སང་ཡང་ལངས། ཨ་ལེ། ལམ་སང་ཁོ་རང་ང་ག་ཚོ་ལངས་སོང་ད་དེ་རིང་། དེ་རིང་མ་གཞི་ང་ག་ཚོ་ཡར་ལངས་གི་ར། ཨ་ལེ་མ་ཉལ་ནི་རེད་དེ་རིང་ཡར་ལངས་ཡིན་པ། ཨ་དེ་འོ་རེད། རེད། འདི་བུ་མོ་དེ་རེད། ང་ཚོ། ཨ་ནི་ཞོགས་ཀས་KFC ཟ་ག་འགྲོ་ཡིན་ལབ་སི། ངས་ལབ་ས། KFC ཟ་ག་འགྲོ་ཡ་ཡར་ལངས་ལབ་དེ་ག་ཚོ་ཁྱོད་དགའ་དྲགས། ང་། དགའ་ས། ལམ་སང་ཡར་ལངས་ཡིན་པས། ལམ་སང་ལངས་སི། ཁ་སང་ང་ཚོ་ཁ་ཟས་རོགས་པ་བྱེད་ཡར་ལངས་ཡར་ལངས་ལ་ལངས་རོགས་བྱེད་མི་འདུག་མོ། རྩེད་མོ་རྩེ་ད་ཉིན་དེ། ཡ་ཡ་ཡ་ནི་ཞིམ་པོ་བྱུང་འདུག་ད་ང་ཚོ་ཕར་འགྲོ་གོ་ར། དེ་རིང་དེ་ར་དེ་རིང་KFC དེ་བྲོ་བ་རྩ་ནས་མ་འདྲ་བ་འདྲ་བ་བྱུང་སོང་། ལས་དེ་གང་ལ་འདི་ཁོ་ཚོ་ཚང་མ་ཆ་ལ་ཟ་ར། རེད་རེད་རེད་རེད། སྤུ་གུ་ཆ་ལ་ཟ་རྒན་མོ་རྐྱང་རྐྱང་ལངས་ནས་གཅིག་ཟ་ཡིན། བྲོ་བ་ཡ་ཡ་བྱུང་སོང་། གྲོད་ཁོག་རྒྱགས་ས་དེ་གྲོད་ཁོག་དེ། ཁྱོད་མ་གི་འགྲོ་ཅི། འགྲོ། ཡ་ད་འགྲོ། ཨོ་ཁེ། ད་ང་ཚོ་ད་ལྟ་ཤོ་པིང་བྱེད་ས་ཡིན་ར། རང་ངོ་ལ། ཨ་ནི་ང་ཚོ་མུ་བི་ལྟ་ལྟ་ཡིན་པས་ལ། ད་ནི་ཁོ་ལྟ་ཡིན་མིན་ལ་ས་ག་ཅིག་ལྟ་ཡིན་མིན། ག་རེ་ན་མུ་བི་བྲོ་བ་ཆེན་པོ་ཡོད་མ་རེད་ལ། ཨ་ལེ། ཁྱེད་ཚོས་ཀྱི་ཁྱེད་ཚོ་མུ་བི་བྲོ་བ་ཆེན་པོ་ཡོད་མ་ལ་ས་ག་ཅིག་ལྟ་ན། དེ་ཁྱེད་ཚོ་མུ་བི་མིང་གཅིག་འདུག་ད་སི་ཀའི་ག་རེ་ཅིག་རེད་ཟེར་བ། དེ་ལྟ་ཡིན་པ་མ་སོང་ལ་ཟེར་ན་ང་ཚོ་དེ་ཤོ་པིང་བྱེད་ས་ཡིན་ར། ཤོ་པིང་ནང་ཅ་ལག་ཡོད། ཨ་ནི་མོ་རང་ལའང་བའི་ཅ་ལག་མང་པོ་འདུག་ར། འདི་ཉོས་ཡོད་ར། འདུག་འདུག་རེད་ཅིང་། མོ་རང་ལ་དགོས་ཡ་ཅ་ལག་འགྲོ་རྒྱུ་ར་འདི་ཉོས་ཡིན། ཨ་རྗེས་ལ་བིར་ལ་སླེབས་ཚར་ནི་བོད་པ་དང་མི་ཅ་ལག་ཉོ་ར། བོད་པ་ཚོང་ཁང་ནང་ཉོ་རེད་ར། ཨོ་ཁེ་ནི། ང་ཚོ་དེ་ག་རི་པར་ཀིང་འགྲམ་སླེབས་བསྡད་ཡོད་ར། འདི་ལ་འགྲོ་བསྡད་ཡོད། ཨ་ནི་ཕར་བིར་ལ་ལོག་ར། ཨ་ནི་ང་ཚོ་ང་ཚོ་ཨ་ནི་རྡོ་རྗེ་ཁོང་ཚོ་ལ་དུག་ལོག་འགྲོ་ཞིག་ཉོ་ཡ་ལ་ཟེར་ར། དུག་ལོག་ཉོ་ཡ་ཡིན་ཡ། དུག་ལོག་ཉོ་གི་རེད་ལ་ཡ་མོ་རང་ལོ། ཨོ་ཁེ་ད་ང་ཚོ་འགྲོ་ར། ཨོ་ཁེ་ད་ང་ཚོ་ད་ལྟ་ཚོང་ཁང་ནང་སླེབས་དུས་ར་ནི་མོ་རང་གི་བུ་ཆུ་ལྷམ་གོག་བདམས་བསྡད་ཤག་ལྷམ་གོག་ག་འདྲ་དགོས་ཀརྨ་བསོད་ནམས་བདམས་ལོ། ནག་པོ་ཞིག་དགོས་ད་ཡིན་ཨ་མ་ཡང་བ་འདྲ་རོ། ག་འདྲ་འདྲ་བོ་དགོས་ད་བདམས། ནག་པོ་ཞིག་དགོས། ནག་པོ་ག་འདྲ་འདྲ། ནག་པོ་ཞིག་དགོས་ད་ཡིན་ཨ་མ་ཡང་བ་འདྲ་རོ། བ་འདྲ་འདྲ་བོ་ཉོས་མ་ད་ཁོ་རང་ག་འདྲ་དགའ་བོ་ཡོད་ན་ཉོས་ཅིག་པད་མ། ཁོ་རང་ལ་ག་འདྲ་དགའ་བོ་ཡོད་ན་ཉོས་ཅིག་ཁ་ལོ། སྤུ་གུ་ལ་ག་འདྲ་དགའ་བོ་ཡོད་ན་འོ་འདི་ཉོ་ར་ར། འདི་འདྲ་བོ་དགའ་བོ་ཡོད། འདི་འདྲ་བོ་དགའ་བོ་ཡོད། ऐसा वाला मिलेगा? Black, black, black colour. ནག་པོ། इसका साइज़। སྟོན་དང་ཁོ་རྐང་པ་སྟོན། ཡག་པོ་དེ་ནང་འགྲོ་སོང་། སྐྲ་ཤོག་ཅིག་གང་ཧ་ནས་ཅིག་གང་། ང་གང་ལ་གང་ག་ཡོད། གང་ལ། གང་ལ་གང་ལ། ང་ཚོ་གར་དང་། དུག་ལོག་ལྟ་ལོ། ལྷམ་གོག་ལ། ལྷམ་གོག་ཡོད། སྦྱིན་པ་ག་རེ་དགོས་འདུག་ལྟ། ཨ་མ་ཉོ་རོགས་བྱེད་ད་དེ། ཅོ་ཅོ་གི་ཉོ་རོགས་བྱེད་ད། ཨ་ཞང་གི་ཉོ་རོགས་བྱེད་རེད་ལེ། ག་འདི་དགོས། ཨ་ཀེ་ང་རང་བདམས་སྟེ། ཏི་ཤར་འདི་དགོས། ཨ་ལས་སྙིང་རྗེ་ཞིག་བདམས་ན། ཡ་བེཊ་མེན་བྲིས་འདུག་འདི་ག་ལ། བེཊ་མེན། ཏི་ཤར་དགོས་འདི། ཉོ་ལོ། ཚེ་རེད། ང་ཚོ་ཡང་ཧ་གོ་མ་སོང་ད། ཕར་ལ་ཡོད་རེད་འཛིན་ག་ལ། ང་ཚོ་ནམ་རྒྱུན་མང་ཆེ་བ་ང་ཚོ་དུག་ལོག་འདི་ལ་ཉོ་ཡོད། ཨ་ནི་ཁོ་རང་སྦྱིན་བདག་འདི་ཡག་པོ་ཡོད་རེད་མི་ཡ། ཅོ་ཅོ་ཡག་པོ་བྱས་རེད། ག་རེ་དེ། ཏག་ཏག་དེ་ཀརྨ་བསོད་ནམས། གཟུགས་པོ་རིང་ཆགས་ཡོད་དེ། ཨ་ཞང་ཏི་པེ་བྱས། ཨ་ཞང་ཉེ་བོ་ཏིབ་སར་ད་དེ། ཚེ་རིང་ཤོད་ད། ཁྱེད་ཚོ་ཡིན་གཟུགས་རིང་ད་འདྲ་བོ། ཨ་མ་ད་བེད་དེ་ཅག་སྟ། འདི་ཡག་པོ་དེ་བདེ་བོ་དེ། འདི་རྣ་བ་འགྲོ་ས་རྣ་བ་འགྲོ་ས། འདི་རང་ཉོ་ལོ་ནི་རྣ་བ་འགྲོ་ན། འདི་ཡར་སྤྲད། ནག་པོ་སྙིང་རྗེ་ཁོ་རང་ནག་པོ་དགའ་བོ་ད། འདི་མ་པི་ད་ཡར་སྤྲད། ཨ་ནི་གཞན་པ་འདི་ཁོ་རང་གི་ཚོང་ཁང་འདི་རེད་ཡ། ཨ་ནི་ཁོ་རང་ཅ་ལག་ག་རེ་ཡོད་ན་ཡོད་རེད། ནས་འདི་ཚོ་དགའ་བོ་ཡོད་ན་འདི་ཚོ་འདུག་ར། ཨ་ནི་གོས་ཐུང་དང་ཚང་མ་འདུག་བལྟས་ན་འགྲིག་ར་ཨ་ཅག་ཨ་ཅག་ལི་དུ་བུ་མོ། ཨོ་ཁེ། ང་ཚོ། ད་ཉོ་ད་ཁྱོད་རང་ག་རེ་ཉོ་ཡ་ན། ཨ་ཞང་གི་ཉོ་བར་ད་དེ་རིང་ཨ་ཞང་གི་ཉོ་བར་ད་གོས་ཐུང་བལྟས་མེད། གོས་ཐུང་ད་གོས་ཐུང་དེ་གོས་ཐུང་མང་པོ་ད། དེ་ང་ཁ་སང་ང་ཉོ་ཡ་རམ། ང་ད་དགོས་མ་རེད། གང་གི་དགོས། དེ་འདི་ཡག་པོ་འདུག་ད་ང་འདི་དང་འདི་གཉིས་མཉམ་དུ། འདི། འདི་ཚོའི་མཉམ་དུ་གྱོན་གྱི་ར། སྙིང་རྗེ་ད། དགོས། ལྟ་ཡི་ཆེ་ད་ནི། འདི་རུ་ཆེ་བ་ཡོད་རེད་ལ་ནི་སྐད་ཆ་དྲིས་ད། Brown, brown. མོ་རང་ཡང་འདི་གྷི་རེ་འདུག་སྙིང་རྗེ་ནི་བྷ་རའུན་ཅིག་གྱོན་གྱི་ར་ནི་སློབ་གྲྭ་ནང་ལ་ཡང་། དུག་ལོག་ལྗིད་པོ་ལོག་ཡག་པོ་ཡོད་ར། རེད་མ་རེད། ཨ་ནི་དེ་ལ་ལྟ་འོ་ར། དེ། ཚོང་ཁང་ཚང་མ་ཡོད་རེད་ད། ལྷམ་གོག་དང་སྤུ་གུ་ཚང་། ག་རེ་ཉོས། ཀོ་ལམ་བི་ཡ་ཅིག་ཨོར་ཇི་རེད་དོ་དེ། 4000་ཨ་ཙམ་ཅིག་རེད། 4000། 4000་རེད་དེ། ནེ་གོ་ཤི་ཨེཊ་བྱས། ཁོ་ཡང་ཨོ་རི་ཇི་ནལ་ཉོས་ཀྱི། འདི་སྙིང་རྗེ་ད། འགྲིག་ཤག་འགྲོ་ང་འགྲིག་མེད་འགྲིག་གོ་མེད། ཁྱོད་ག་རེ་ཉོས། ད་ལྟ་དུས་ཉོས་མེད། ཉོ་ཉོ། ཧུ་ཌི་འདྲ་བོ་དང་གོས་ཐུང་འདྲ་བོ་དང་། གོས་ཐུང་འདྲ་བོ་ཉོས་མེད། ཁྱོད་ར་སེ་དེ། སྐད་ཆ་དྲིས་ད། ཨ་ལེ། ཧུ་ཌི་ཧུ་ཌི། ད་དེ་ཧར་གོ་ན་དེ་ད་དེ་ཞྭ་མོ་ནི་བྱིན་ནས་ཡ། འདི་སྤུ་གུ་ཞྭ་མོ། འདི་ལ་སྤུ་གུ་ཆུང་ཆུང་ཞིག་ལྷམ་གོག་ནི་ཁོ་རང་ལྟ་དེ་ས་ཁོ་རང་ཅིག་ཉོ་དགོས་བསམ་གྱི་ཡོད་ས་རེད། ཁྱོད་ག་རེ་ཉོས། ང་ཡང་ཉོ་དགོས་བསམ་གྱི་ཡོད། ང་ཚོ་ཡིན་དེ་ཁབ་རྩེ་བཙོང་ནས་ནི་ཁབ་ཚང་ར་ཡི་ར་ག་རེ་ཉོས། ང་ཚོ་གསུམ་ར། དེ་འདི་ཉོ། དེ་འདི་ཉོས་མེད། འདི་ཉོས། ཨ་ལེ་འདི་ཉོས་མེད། འདི་རྣམ་པ་བརྒྱད་པ་རེད་འདུག་ཨ་ལེ་སའི་ཛི་ཆུང་ཆུང་མི་འདུག་མི་འདུག་དྲུག་པ་ཡོད། རྗེས་ལ་སླེབས་ཡོང་དགོས་ཀྱི་ར། བདུན་པ་ཡོད་རེད་མེད་ལ། ལེ། ཨ་ནི་བཙོན་ཁང་གི་སྦྱིན་བདག་མོ་རང་རེད། བཀྲ་ཤིས་བདེ་ལེགས། འདི་ག་རེ་ཨོ་རི་ཇི་ནལ་རེད། ཨོ་རི་ཇི་ནལ་རེད། ཨ་ལེ། འདི་ཨོ་རི་ཇི་ནལ་ཉོས་སོང་ཡ། ཨོ་རི་ཇི་ནལ་རེད་ད་འདི། ཡག་པོ་ཡོད་རེད། འདི་རའི་སི་དེ་ལ་འདི། འདི་ར། འདི་རེད། 4990། ཨོ་རི་ཇི་ནལ་ར་སི་ཁོ་རང་ལ་ཡ། དུས་ཚོད་རིང་པོ་ཅིག་ལ་ག་གུ་ཉོས་ཡོད་མ་རེད། ཁོ་རང་ལ་ཨོ་རི་ཇི་ནལ་ར་སི་ད། ཁྱོད་རང་ཉོས་རེད་ད་ཨ་མ་ལགས། ཨ་མ་ལགས་ཀྱི་བུ་ལ་ད་འདི་ཨོ་རི་ཇི་ནལ་ཉོས་ཟེར་ཡ་ད་དང་པོ། ཚར་དང་པོ་ཉོས་ཟེར་ཡ། ཨོ་ཁེ། ཀ་ལར་ཡག་པོ་འདུག་རྒྱུ་ཆ་ཡག་པོ་ཟེར། དེ་ཏིས་མ་ཅི་ཡ་ཡོད་མ་རེད། ཨོ་ཁེ། ད་ཞུ་གཞན་པ་ག་ཉོས། ཨ་ལས་ཉོས་མེད། ཧང་གོ་གཅིག་པུ་འགྲིག་ས་རེད། འདི་ད་ཁོང་ཚོ་གཉིས་དེར་བསྡམས་འདི། སློབ་གྲྭ་འགྲོ་རོགས་ཡོད་ར་ད་མོ་རང་། ཨ་ལས་ནག་པོ་ཡག་པོ་འདུག་དེ། ཨེ་ཏིན་ཏུ་ཆེ། བྲའུན་སྙིང་རྗེ་འདུག་ད། ད་ཅི། ལེན་པོ་འདུག་ཁྱོད་ལ་ཡ། ད་ཅི་ལེན་པོ་འདུག་ཁྱོད་ལ་བྲའུན་འདི། ད་འགྲིག་གོ་རང་འདི། ད་གཞན་པ། ད་མོ་གོ་ཨ་མ་བ་གུ་སྟོང་པ་ཟེར་ཡ་རེད་ཤག་ཁོང་ཚོ་གསུམ་གྱི་ཡ། ཁོ་ཉོ་མ་ཟེར་ཡ། ཁྱོད་བདམས་བདམས་མ་བདམས། དེ་ཁྱོད་བདམས་ལ་རྡོ་རྗེ། རྡོ་རྗེ་བྲའུན་ཀ་ལར་ཉོ། ཨ་ལས། འདི་ཉོས་པས། ཨོ་ཁེ་ནི། ཏེང་ཀི་ཏེང་ཀི་བྱེད་ར། ད་ང་རང་གཅིག་ཉོས་ཡ། ཨ་ལས་ཁྱོད་རང་ཉོས་པས། དགའ་སོང་ར། ཁ་ཚ་ངི་མ་ནི་ཁོ་ལ་གཅིག་ཉོས་ད། ཨ་ལས་ཨ་ལས། ང་འདི་ཧང་གོ་དེ་ལ་སྣང་བ་ཡག་འགྲོ་སོང་ར། དེ་རིང་ཉོས་ཤིག་ཡག་པོ་འདུག་ཡག་པོ་དཔེ་འདུག अच्छा है। बहुत अच्छा है। ཨ་མོ་རང་ཨ་ཅག་མོ་རང་གིས་ཉོས་སོང་ཡ་སྤུ་གུ་ལ་དུག་ལོག་དུག་ལོག་མང་པོ་ཉོས་ཡོད་རེད། ཨོ་ཁེ་ད་ཉོས་ཚར་ཡ་ར་ང་ཚོ། ཨ་ཅག་མོ་རང་ཉོས་སོང་སྤུ་གུ་ལ་དུག་ལོག་ཁོང་ཆེ་ཤོས་དེ་རེད་ཡ། ཁོ་རང་ལ་ཀོམ་པ་ནི་རག་སོང་ཡ། དེ། དེ་ཨོ་རི་ཇི་ནལ་རེད་རག་སོང་ཡ། ཡག་པོ་རག་སོང་ཁོ་རང་ལ་ཡ། ཁོ་རང་གི་ར། དང་པོ་དེ་ནི་ད་ཅི་སི་ལ་གེ་ད་ཅི། ཁོ་རང་གི་དང་པོ་དེ་ནི་ཨ་འདྲེ་ལེན་སི་ད། ཨ་འདྲེ་ལེན་སི་ཨ་ན་ཅི་ཨ་འདྲེ་བྱས་སི་ད། འདི་ང་ལ་ཏག་ཏག་ཡིན་ས་རེད་ལ། ཀོམ་པ་ནི་ང་ལ་ཏག་ཏག་ཁོ་རང་རག་ཁོ་རང་ཀོམ་པ་ནི་རག་སོང་། འགྲོ་ས་མ་རེད་ལ། ཨོ་ཁེ། ག་ཚོད་བྱས་སོང་པད་མ་ལགས། 7700 བྱས་སོང་། 7700། ཨོ་ཁེ་ཡ་ཡ། ཁོ་ཡ་མ་རྙེད་ཚེ་འདི་ཤ། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ད་བརྙན་ཐུང་འདི་དེ་ག་རང་མཚམས་བཞག་ཡ་ར། ཨ་ནི་ཁོ་རང་ཚོ་ནི་དེ་རིང་ང་ཚོ་KFC ཟ་ག་ཁྲིད་ཁོ་རང་ཚོ་ར་དཔེ་དགའ་ཤག་ཨ་ནི་ཞོར་ལ་ང་ཚོ་འདི་ཨ་ནི་ཚུར་སླེབས་དུས་འདི་བིར་ལ་ང་ཚོ་འདི་ཁོ་རང་ཚོ་ཨ་མ་གི་ཡ་ཁོ་རང་ཚོ་སྤུ་གུ་དེ་ཚོ་ལ་དུག་ལོག་ཉོས་སོང་ར། ཨ་ནི་ད་ང་ཚོ་ད་ལྟ་ནང་སླེབས་ཡོད། ཨ་ནི་བརྙན་ཐུང་འདི་འདི་ག་རང་མཚམས་བཞག་ཡ་ཡིན། ཨ་ནི་next vlog ལ་མཇལ་ཡོང་། ཚང་མ་ཚེ་རིང་བདེ། Family། ཡ་ཡིན་ད་next vlog ལ་མཇལ་ཡོང་། Next vlog མཇལ་ཡོང་།